བྱས་བྱས་དབྱེ་བ་ཕྱེ་མེད། མ་ཕྱེ་ན་ཡག་གི་རེད། བྱས་བྱས་ད་གཅིག་སྒྲིལ་ཟེར་གྱི་དགོས་འདུག་ཟེར་ཡ་དེ། ད་བོད་མི་ག་བ་ག་བ་ཡོད་པ་ཡིན་ན་ཡང་གཅིག་སྒྲིལ་འདི་གལ་ཆེ་ཤོས་ཆགས་ཡོད། གང་ཡིན་ཟེར་ན་ཞི་བའི་ཐོག་ནས་རྩ་དོན་རྩོད་མཁན་ཡིན་པ་ཡིན་ན། གཅིག་སྒྲིལ་མེད་པ་ཡིན་ན་ཚར་བ་རེད་ཟེར་བྱས་བྱས་མཁས་པ་མང་པོ་ཅིག་གིས་གསལ་པོ་གསུང་གི་ཡོད་རེད། གཅིག་སྒྲིལ་ཡོད་པ་ཡིན་ན་རྩ་དོན་རྩོད་ཡ་གི་རྩ་དོན་རྩོད་ཡ་གི་ཆ་རྐྱེན་ཚང་གི་ཡོད། གཅིག་སྒྲིལ་ཡོད་པ་ཙམ་གྱིས་རྩ་དོན་འགྲུབ་ཀྱི་ཡོད་མ་རེད་དེ། གཅིག་སྒྲིལ་མེད་པ་ཡིན་ན་རྩ་དོན་འགྲུབ་ཡ་མེད་པ་རེད། འདི་སོང་ཡོད་དུས་སྐབས་ལ་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ས་ཡ་དྲུག་འདི་གཅིག་སྒྲིལ་གནང་ཡ་གལ་ཆེན་པོ་རེད་མ་གཏོགས་གཅིག་སྒྲིལ་མེད་པ་ཡིན་ན། རྒྱ་མི་ལ་དགོས་ཡ། བོད་ནང་བོད་མི་ཚོ་བློ་ཕམ་ཡ། ང་ཚོ་ཡིན་པ་ཡིན་ན་ཡང་རང་དབང་ལུང་པ་ལ་ཡོད། ཅིག་གོ་སྐབས་དང་ཆ་ཚང་ཡོད་དེ་ཡིན་པ་ཡིན་ན་ཡང་ང་རང་ཚོ་བྱེད་སྟངས་མ་འགྲིག་ཞེས་གཅིག་སྒྲིལ་བྱེད་མ་ཐུབ་པའི་སྟེང་ནས་ཨ་ནི་ང་རང་ཚོ་ནུས་པ་དེ་ཉམས་པ་ཡིན་པ་ཡིན་ན་ཨ་ནི་ཕན་ཡ་ལས་གནོད་ཡ་གི་ཉེན་ཁ་ཆགས་ཡ། འདི་སོང་ཡོད་དུས་བ་ལ་ང་ག་བ་ཡིན་ན་ཞུ་བསྡད་ཡོད། ད་ནང་བཞིན་ཅི་ག་གོ་ལ་ཡིན་པ་ཡིན་ན་ཡང་རྣམ་པ་ཚོ་ནང་ལ་གཅིག་སྒྲིལ་གནང་ཡ་གལ་ཆེན་པོ་ཞིག་རེད། གང་ལ་ཟེར་ན་གཅིག་སྒྲིལ་མེད་པ་ཡིན་ན་ཅི་ག་གོ་ཡིན་པ་ཡིན་ན་ཡང་རྣམ་པ་ཚོ་སྤྱི་མཐུན་ཚོགས་པ་འདིས་ནུས་པ་སྟོན་ཐུབ་ཀྱི་མ་རེད། ནུས་པ་མ་བཏོན་པ་ཡིན་པ་ཡིན་ན་ང་རང་ཚོ་ལ་དགོས་ཡ་དེ་མ་རེད། ཨ་ནི་རྒྱ་མི་ལ་དགོས་ཡ་ཆགས་ཡོད། བོད་ནང་ཡོད་བོད་མི་ཚོ་ལ་ཁོ་རང་ཚོ་བློ་ཕམ་ཡ་ཆགས་ཡོད། འདི་སོང་ཙང་། འདི་ནང་གི་དེང་དུས་བོད་ནང་ཛ་དྲག་གནས་སྟངས་འདི་འོག་རང་སྲོག་བློས་བཏང་མཁན་ད་རིམ་པ་རིམ་པ་བྱས་བྱས་ད་36། 35་བྱས་འདི་ནང་ནས་འདས་གྲོངས་འགྲོ་མི་ས་ཁུལ་ཆགས་ཡོད་དུས་སྐབས་ལ་ཁོ་རང་ཚང་མས་རང་སྲོག་བློས་བཏང་ཡོད་དུས་སྐབས་ལ་བོད་དང་བོད་མི་ཆེད་དུ་རེད་མ་གཏོགས་ང་དང་ཁོ་ཆེད་དུ་མ་རེད་གསལ་པོ་ཆགས་ཡོད། ཁོ་རང་ཚོ་རང་སྲོག་བློས་བཏང་ཡོད་དུས་སྐབས་ལ་ང་ལ་ཡོད་པའི་རྩ་ཆེ་བའི་སྲོག་དེ་བོད་དོན་ལ་བཏང་གི་ཡིན། ཕྱི་ལ་ཡོད་པའི་བོད་མི་གིས་མ་བརྗེད་པ་གནང་རོགས་གནང་། དྲན་པ་གནང་རོགས་གནང་། ངའི་སྲོག་དེ་བོད་དོན་ལ་གཏོང་གི་ཡོད། ང་རང་ནང་མི་ཡོད། ང་ལ་སྤུན་ཀྱག་ཡོད། དེ་ཡིན་པ་ཡིན་ན་ཡང་འདི་གའི་ཚང་མ་བློས་བཏང་ཞིག་འདི་གའི་ཚང་མ་གཡུག་ཞིག་ང་རྩ་དོན་ཆེད་དུ་བྱེད་ཀྱི་ཡོད། ད་འདི་ང་ཚོས་མ་བརྗེད་པ་བྱེད་ཡག་དང་ཁོ་རང་ཚོ་གི་གྲངས་ཀ་བརླག་པ་འབོད་སྒྲ་དེ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། ད་ནང་བཞིན་བོད་མི་ལ་རང་དབང་བསྐྱར་གསོ་བྱེད་དགོས་ཀྱི་ཡོད་ཟེར་ཡས་དེ་སོ་སོ་ལ་ཡོད་པའི་རྩ་ཆེ་བའི་སྲོག་དེ་བློས་བཏང་བྱས་གནང་ཡོང་དུས་སྐབས་ལ་ང་ཚོ་ཕྱི་ལ་ཡོད་པའི་བོད་མི་རྡོག་རྩ་གཅིག་སྒྲིལ་གནང་ཡས་ཉུང་མཐའ་ལ་གནང་ཡས་གལ་ཆེན་པོ་ཞིག་རེད་ཅེས་ཞུ་ཡས་ཡིན། འདི་སོང་ཙང་གཅིག་སྒྲིལ་འདི་ང་ཚོའི་བཀའ་ཤག་སྐབས་14་པའི་ལྟ་གྲུབ་གསུམ་ནས་གཅིག་ཆགས་ཡོད། ད་དེ་ནས་གཉིས་པ་གསར་གཏོད་དེ་བྱེད་ཕྱོགས་ཐོག་ནས་རེད། འཕྲུལ་ཆས་ཐོག་ནས་གསར་གཏོད་གནང་ཡ་ཡོད་རེད། ཐབས་ལམ་གསར་གཏོད་གནང་ཡ་ཡོད་རེད། ཁྲིམས་བེད་སྤྱོད་བཏང་ཡ་གསར་གཏོད་གནང་ཡ་ཡོད་རེད། གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་གསར་གཏོད་རིམ་པའི་ཐོག་ནས་གསར་པ་གསར་རྐྱང་གནང་ཡ་ཡོད་རེད། གསར་གཏོད་རིམ་པའི་ཐོག་གནང་སྟངས་ཐོག་ནས་ཚགས་ཚུད་པོ་གནང་སྟངས་ཡོད་རེད། འདི་སོང་ཙང་གསར་གཏོད་ཟེར་མཁན་འདི་ད་སྐབས་དང་དུས་ལ་བབ་པའི་གོ་སྐབས་གཟིགས་པའི་ཐོག་ནས་ཕྱག་ལས་གནང་སྟངས་འདི་གསར་གཏོད་རིམ་པའི་ཐོག་གནང་དགོས། ད་རང་ཁ་རང་གསོ་ཟེར་ཡས་འདི་ད་ལོ་50་རིང་ག་ལ་ང་ཚོ་ད་ལྟ་བར་དུ་ད་ཕྱི་ལ་རེ་ཞིག་རེད། ཐོག་མར་ང་ཚོའི་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་བོད་ཕེབས་ཡོང་དུས་སྐབས་ལ་ད་དངོས་གནས་རང་རེད། རྒྱ་གར་འགྲོ་སྟངས་ཤེས་ཀྱི་མེད། ཕྱི་རྒྱལ་འགྲོ་སྟངས་ཤེས་ཀྱི་མེད། འདི་སོང་ཙང་གཅིག་རོགས་པ་གནང་རོགས་གནང་། གཉིས་རོགས་པ་གནང་རོགས་གནང་བྱས་བྱས་འདུག་ལག་པ་ཟེར་བ་ཡིན་པས་ཡིན་ནའི་ཡང་ཁག་མེད། ད་ལོ་50་ཡི་རྗེས་སུ་ད་ད་འདོད་ང་ཚོ་ལག་པ་རང་ཟས་བྱས་སློང་རང་རྒྱབ་བྱས་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་རྩ་དོན་རྩོད་ཡ་དེ་ཚོ་ད་རྩོད་སྲིད་ནི་རེད། དཔེར་ན་ཨ་ཧྥེ་རི་ཁ་ལུང་པ་ཡིན་པ་ཡིན་ན་ཁོ་རང་ཚོ་མི་སེར་སྤེལ་བའི་ལམ་ལུགས་ནས་རང་བཙན་ཆ་ཚང་རག་པ་རེད་དེ། ཡིན་པ་ཡིན་ན་ཡང་ལུང་པ་གཞན་དག་ཏུ་བསྡུར་བ་ཡིན་ན་ཨ་ཧྥེ་རི་ཁ་ལུང་པ་ཡུན་རིང་པོ་ཞིག་རིང་ག་ལ་མར་རྒྱས་ཟེར་ནས་རེད། ཇུ་ལི་ཐེབས་ཐེབས་དགོས་རྐྱེན་དེ་ཁོ་རང་ཚོ་ག་རེ་ཟེར་དགོས་ཟེར་ན། Dependency mindset ཟེར་ཆོག Dependency སྐྱབས་རང་བསྡད་ནས་ཕྱི་ལ་རེ་རང་བསྡད་པའི་རྐྱེན་གྱིས་ཁོ་རང་ཚོ་ཇུ་ལི་ཐེབས་བཞག་དེ་སོང་ཙང་རང་ཁ་རང་གསོ་སོ་སོའི་རྐང་པ་ལངས་བྱས་སོ་སོའི་ནུས་པ་བསྐྲུན་བྱས་ཨ་ནི་ཐབས་ལམ་བྱས་གལ་ཆེན་པོ་ཞིག་རེད། འདི་ལ་བརྟེན་བྱས་ང་ཚོ་བཀའ་ཤག་ཐོག་ནས་ཡིན་པ་ཡིན་ན་ཡང་རིམ་པས་རིམ་པས་རིམ་པས་རང་ཁ་རང་གསོ་ཟེར་ནས་སོ་སོའི་རྐང་པའི་སྒང་ལངས་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ད་ནང་བཞིན་འདི་ཡོད་དུས་སྐབས་ལ་ད་བོད་མི་ཡོད་པ་འདི་གའི་ནང་ལོགས་ནས་ཕྱར་གྲུ་མཉམ་འདེགས་གནང་བྱས་ ཕྱག་ལས་མཉམ་དུ་གནང་བྱས་ཨ་ནི་སོ་སོ་རྐང་པ་ལངས་དགོས་ཀྱི་རེད་མ་གཏོགས་གཅིག་པ་ཡང་སོ་སོ་རྐང་པ་ལངས་ཟེར་དུས་ཁ་ལ་བཀའ་ཤག་ཟུར་དེ་ལ་ཁ་སང་ལངས་ཡ་ཞིག་ཡོད་མ་རེད། བཀའ་ཤག་ཟུར་དེ་ཁ་སང་ལངས་པ་ཡིན་ན་ང་ཚོ་མི་བདུན་ཆགས་ཀྱི་ཡོད་མ་རེད། དེ་ཡང་མི་བདུན་དེ་གི་ད་བོད་མི་སྤྱི་ཡོངས་བོད་མི་ས་ཡ་6་ནང་ལོགས་ནས་ད་ཚགས་ཀླད་ཀོར་ཀླད་ཀོར་ཀླད་ཀོར་གཅིག་ཆགས་དགོས་པ་རེད་བ། ད་བཀའ་ཤག་ཚགས་ཚུད་ཆགས་དགོས་ཀྱི་ཡོད་པ་ཡིན་ན་མི་མང་རྒྱབ་སྐྱོར་དང་མི་མང་ཕྱར་གྲུ་མཉམ་འདེགས་གནང་ཡ་གལ་ཆེན་ཞིག་རེད་ཟེར་ཞུ་ཡ་འདི་གཙོ་བོ་ཡིན། ང་ཚོ་ཚང་མ་ཕ་རུ་ལུ་རུ་གནང་བ་ཡིན་པ་ཡིན་ན་ད་རིམ་པས་རིམ་པས་སོ་སོའི་རྐང་པའི་སྒང་ལངས་ཐུབ་ཡ་འདི་གལ་ཆེན་ཞིག་རེད། འདི་ལངས་པ་ཡིན་པ་ཡིན་ན་ཡང་རྒྱ་ནག་ལ་བརྡ་ལན་བཏང་ཡ་འདི་དངོས་གནས་རང་བོད་པ་ཚོ་སྣང་དག་མི་འདུག་ཁོ་རང་ཚོ་ལས་སླ་པོ་ཞིག་མི་འདུག་ཁོ་རང་ཚོ་ས་ཆ་མུ་མཐུད་རྩོད་ས་རེད་བསམ་པའི་གི་བརྡ་ལན་ཞིག་ཏན་ཏན་བྱེད་ཀྱི་རེད་བསམ། འདི་ཡིན་དུས་སྐབས་ལ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱས་ཏེ་གལ་ཆེན་ཞིག་རེད། གོང་ས་མཆོག་ནས་ཆབ་སྲིད་སྐུ་དབང་མི་མང་ཆ་ཚང་གནང་དགོས་རྒྱུ་མཚན་འདི་ཡིན་པ་ཡིན་ན་ཡང་གོང་ས་མཆོག་གིས་གསུངས་ཡོད་རེད། ག་རེ་གསུངས་པ་རེད། ད་བོད་མི་ཚོ་སོ་སོའི་རྐང་པའི་སྒང་ལངས་ཡ་དུས་ཤག་ཤག་ད་ལངས་དགོས་ཀྱི་རེད་ད་ཞེས་བྱས་གསུངས་པ་རེད། འདི་བལྟས་ཏེ་ད་ང་ཚོ་བཀའ་ཤག་ཟླ་བ་ད་9་མན་ཙམ་འགོར་རེད། 9་མན་ཙམ་ནང་ལ་གཞན་པའི་གཞི་རྩའི་བྱེད་ཡ་མང་པོ་བཞག་ཡོད་རེད་དེ། དམིགས་བསལ་ང་ཚོས་འབད་བརྩོན་བྱེད་ཡ་དེ་བོད་ནང་ཛ་དྲག་གནས་ཚུལ་ཤུགས་ཆེན་པོ་ཆགས་ཡོད་དུས་སྐབས་ལ་འདི་ལ་ཕན་པ་ཟེར་བའི་འདི་ལ་རྒྱབ་སྐྱོར་ཆེད་དུ་ལས་གཞི་འགའ་ཤས་སྤེལ་ཡོད། འདི་ནང་ལ་ཤི་ཀ་གོ་གཙོས་པའི་འཛམ་གླིང་སྤྱི་ཡོངས་ནས་བོད་མང་པོ་འཛུལ་ཞུགས་གནང་ཤག་ཕྱི་ཟླ་10་པའི་ཚེས་19་ཉིན་མོ། ད་ནང་བཞིན་ཕྱི་ཟླ་2་པའི་ཚེས་8་ཉིན་མོ། གསུམ་བཅུའི་དུས་དྲན་ལ་ད་ལན་གོ་ཡ་བྱས་ཡིན་པ་ཡིན་ན། བོད་མི་ག་པར་ཡིན་པ་ཡིན་ན་ནིའུ་ཡོག་ནས་ནིའུ་ལྡི་ལི་སྦེ་ལ་ཀོབ་ཡིན་པ་ཡིན་ན་ཡང་གསུམ་བཅུའི་དུས་དྲན་ལ་འཛུལ་ཞུགས་བྱེད་མཁན་བོད་མི་ཕོན་ཆེ་ཤོས་ཤིག་2000་དང་འདྲ་བ་2000་ལས་ལྷག་ཅིག་འཛུལ་ཞུགས་བྱེད་མཁན་བྱུང་ཤག་ཞེས་བྱས་གནས་ཚུལ་སྤེལ་འདུག་ད་ནང་བཞིན་ཤི་ཀ་གོ་ལ་ཡིན་པ་ཡིན་ན་ཡང་མང་པོ་ཞིག་འཛུལ་ཞུགས་བྱས་ཡོད་ཤག་བརྩི་གི་ཡོད། འདི་ག་རེ་སྟོན་གྱི་ཡོད་ཟེར་ན་བོད་མི་ཚོ་ལ་བོད་རྒྱལ་ཁབ་ཀྱི་ལ་རྒྱ་དེ་ཡོད་པ། སེམས་ཤུགས་དེ་ཡོད་པ། སྙིང་སྟོབས་དེ་ཡོད་པ་སྟོན་གྱི་ཡོད་རེད། འདི་སོང་ཙང་གསུམ་བཅུའི་དུས་དྲན་གཙོས་པའི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་དེ་སྤྱི་མཐུན་ཚོགས་པ་གི་ལས་གཞི་སྤེལ་ཡོང་དུས་སྐབས་ལ་ལས་འགུལ་སྤེལ་ཡོང་དུས་སྐབས་ལ་གང་མང་མང་འཛུལ་ཞུགས་བྱས་གལ་ཆེན་པོ་ཞིག་རེད། ད་ད་ལན་བོད་ནང་ཛ་དྲག་གནས་ཚུལ་ཆགས་ཡོང་དུས་སྐབས་ལ་ང་ཚོ་ཚང་མ་དངོས་གནས་ར་ད་ནུས་པ་སྤུངས་ཡག་གི་དུས་ཤར་ཡོང་གི་རེད། ལས་འགུལ་སྤེལ་གྱི་དུས་ཤར་ཡོང་གི་རེད། ད་ད་ལན་ང་ཚོ་ཚང་མས་གི་ཧ་རུ་ཧ་རུ་བྱེད་དགོས་ཡ་འདི་ང་ཚོའི་འགན་རེད། དེ་ཚོ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་འདྲ་བར་དུ་གནང་བཞག་པ་འདི་ལ་ཨ་ནི་ཡག་པོ་ཞེ་དྲག་བྱུང་ཤག་ཅེས་བསྔགས་བརྗོད་ཞུ་ཡ་ཡིན། ད་ལྟ་བཀའ་ཤག་སྐབས་14་པའི་ཐོག་ནས། ད་ལྟ་ཕྲན་བུའི་ཐུགས་ལ་གསོས་པ་ག་རེ་བཤད་ཡོད་ཟེར་ན། རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་བྱེད་ཡ་དེ་གང་ལ་གང་འཚམ་ཅིག་ནུས་པ་ཐོན་པ་བྱུང་ཡོད་བསམ་བསམ་ཅིག་ཡོད། རྒྱ་གར་ནང་ལ་ཡིན་པ་ཡིན་ན་ཡང་ད་གསར་འགྱུར་བརྒྱུད་ལམ་བརྙན་འཕྲིན་ནས་བྱས་པའི་ཚགས་པར་ཁག་ཆེ་རིགས་ཆེ་རིགས་ཚང་མ་ནང་ལ་ཨ་ནི་བོད་དོན་སྐོར་ནས་གང་ཞིག་ང་རང་ཡིན་པ་ཡིན་ན་ཡང་དྲི་བ་དྲིས་ལན་བྱས་བྱས་ཚར་འགའ་ཤས་བཅར་ཡོང་། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་BBC CNN གཙོས་པའི་སྡིངས་ཆ་ག་འདྲ་ཞིག་ཡོད་པ་ཡིན་ན་ཡང་གོ་སྐབས་བྱུང་སོང་། New York Times, Washington Post གཙོས་པའི་ཚགས་པར་ཁག་ནང་རྩོམ་བྲིས་ཡ་སོགས་པ་དང་དེའི་སྒང་ལ་ཡིན་ནའི་གོ་སྐབས་བྱུང་སོང་། དེ་ཡིན་དུས་བོད་དོན་ཐོག་ནས་ཁྱབ་བསྒྲགས་འགྲོ་ཡ་དེ་ད་ལན་ཁ་ལ་ཕྲན་བུའི་ཐུགས་ལ་གསོས་པ་བྱུང་སོང་བསམ་བསམ་ཞུ་ཡོད། ད་དུང་བཀའ་ཤག་སྐབས་14་པའི་ཐོག་ནས་ཨ་ནི་ལས་འགུལ་འགའ་ཤས་སྤེལ་དགོས་རེད། ཉེ་ཆར་ར་བཀའ་སྤྱི་ཐུན་མོང་ནས་གསལ་བསྒྲགས་བྱས་པ་ནང་ལ་ད་ལན་ཕྱི་ཟླ་9་པའི་ཟླ་གཞུག་ལ་རྡ་རམ་ས་ལ་དམིགས་བསལ་ཚོགས་ཆེན་འཚོགས་ཡ་རེད། དམིགས་བསལ་ཚོགས་ཆེན་འཚོགས་དགོས་རྒྱུ་མཚན་འདི་བོད་ནང་ཛ་དྲག་གནས་སྟངས་འདི་ཐོག་ལ་ད་བོད་མི་ཚོ་ག་རེ་བྱས་རེད། གཞུང་མང་གཉིས་ཀ་ཐོག་ནས་ག་རེ་བྱས་རེད། འདི་བྱས་ཤིང་ད་ཕ་གིར་མི་500་འཛོམས་ཡ་གི་རེ་བ་ཞུ་དགོས་རེད། ཤི་ཀ་གོ།